བསོད་ནམས་ལགས། ད་རང་མུ་མཐུད་དུ་དྲི་བ་བྱ་རྒྱུ་ཞིག་གོང་དུ་ད་ངོ་སྤྲོད་བྱས་པ་ནང་བཞིན་དུ་རྒྱ་ནག་གིས་ད་བལ་ཡུལ་གྱི་ཆབ་སྲིད་ཀྱི་སྒང་ལ་ཤུགས་རྐྱེན་ཞེ་པོ་ཞིག་ཐེབས་ཀྱི་ཡོད་རེད། ཡང་དེ་བཞིན་དུ་བལ་ཡུལ་གྱི་ནང་ལ་ད་ཤར་པ་གཙོས་བྱས་པའི་ཡང་བོད་ཀྱི་ཅིག་རིག་གཞུང་དང་ད་ལོ་མང་པོ་གི་རིང་ལ་འབྲེལ་ལམ་གཏིང་ཟབ་པོ་ཡོད་མཁན་ད་མི་མང་པོ་ཞིག་ཡོད་ཙང་། ད་མི་མང་དེ་དག་གིས་ཡང་བལ་ཡུལ་གྱི་ཆབ་སྲིད་ལ་ཅིག་ཤུགས་རྐྱེན་ཆེན་པོ་ཞིག་བཟོ་ཐུབ་ཀྱི་རེད་པས། ད་ང་ཚོ་ཤར་པ་ར་བའི་ཆ་བཞག་ཤར་པ་གཅིག་པུ་ཅིག་མ་ཡིན་པའི་ཧི་མ་ལ་ཡན་རི་རྒྱུད་ཀྱི་ད་ཉེ་ཤང་དང་གུ་རུང་དང་བླ་མ་ད་རྟ་མང་དང་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ད་བལ་ཡུལ་ལ་ཡ་ག་རེ་ཆགས་བསྡད་རེད་ཟེར་ན། འདས་པའི་གི་ལོ་250་རིང་བར་དུ་ང་རང་ཚོ་མི་ད་ཤར་པ་དང་ད་ཧི་མ་ལ་ཡན་རི་རྒྱུད་མི་ཁོ་རང་ཚོ་ལ་ཡ་ཐོབ་ཐང་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་དཔེར་ན་ད་བལ་ཡུལ་ལ་ཡོད་མཁན་བ་ཧུན་དང་ཆེ་ཏྲི་སོགས་པ་ད་ཁོ་རང་ཚོ་རི་རྒྱུད་དེ་ཁོ་རང་ཚོ་རང་གི་གཞུང་འཛིན་བསྡད་བྱས། གཞུང་ཟིན་བསྡད་བྱས། གཞུང་གཅིག་པུ་ཅིག་མ་ཡིན་པའི་བྱས། གཞུང་གི་ལས་ཀ་ག་པར་ཡིན་ནའི་ཁོ་རང་ཚོ་བྱས་བསྡད་བྱས། ཧ་ལམ་ད་ང་རང་ཚོའི་མི་རིགས་ཁོ་རང་ཡ་དཔེ་མ་སྲིད་ཅིག་མར་མནན་བསྡད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོའི་རིགས་རྒྱུད་འདི་བོད་རིགས་རེད་ད། དེ་བྱས་ཙང་བོད་རིགས་རིགས་རྒྱུད་དེ་ཧི་མ་ལ་ཡན་རི་རྒྱུད་མི་དེ་ཚོ་ལ་འདུག་སེ་མནན་པའི་སོང་ཙང་། ད་འདས་པའི་གི་ལོ་གཉིས་གསུམ་བར་ལ་ཡ་ད་ག་རེ་ཟེར་རྒྱ་བོད་ཀྱི་ཁྲིམས་དེ་མར་མེད་པ་བྱས། ད་ང་ཚོ་བལ་ཡུལ་དེ་དམངས་གཙོ་ཡིན་ཞེས་ལབ་པ་ད་ག་ཨ་ལ་དང་པོ་ང་རང་ཚོ་ལ་ཡང་ཅིག་ཤར་པ་མི་དང་ད་ཧི་མ་ལ་ཡན་རི་རྒྱུད་མི་ཁོ་རང་ཚོའི་ཐོབ་ཐང་ལེན་བསྡད་དགོས་པ་དེ་ཆགས་བསྡད་རེད། ཁོ་རང་ཚོ་ཐོབ་ཐང་ལེན་གིན་ལེན་གིན་ལ་ཡ་ཨ་ནི་ང་རང་ཚོའི་གི་རིག་གཞུང་དང་ཆོས་དང་དེ་ཚོ་ཚང་མ་དེ་བོད་པའི་གི་དེ་ཡིན་པ་སོང་ཙང་། ང་རང་ཚོ་མི་དེ་ད་བོད་པ་མ་ཡིན་ནའི་གི་བོད་རིགས་ཅིག་ཆགས་འགྲོ་བ་རེད། བོད་རིགས་ཅིག་ཆགས་དུས་ཙམ་པ་ཡ་དེ་ལ་ཡ་བོད་པའི་ཐོག་ལ་ཡ་ག་རེ་ཕྱག་རོགས་ཞུ་ཡ་དེ་ཏན་ཏན་ཁོ་རང་བསམ་བློ་ལ་ཡོད་ཡོད་རེད་དེ། ཨ་ལས་དང་པོ་ཁོ་རང་ཚོའི་ཐོབ་ཐང་ལེན་མ་ས་བསྡད་བསྡད་བྱས། ད་ཁོ་རང་ཚོའི་ཐོབ་ཐང་པུ་ར་ཚང་མ་ར་ཞིག་མ་རག་དུས་སོང་ཙང་། དང་པོ་འདི་གོ་སོ་སོ་ཐོབ་ཐང་ལེན་ཡ་བྱས། ཨ་ནི་འདིའི་གཞུག་ལ་ཡ་ག་རེ་བྱེད་འདུག་འདུག་འདིའི་བསམ་བློ་ཏན་ཏན་ཁོ་རང་ང་ཚོ་ངའི་སྤུན་ཀྱག་དང་ད་ང་རང་ངོ་ཤེས་པ་ཚོ་ཚང་མ་ལ་ཡ་འདི་འདྲའི་བསམ་བློ་ཅིག་ཡོད་པའི་རེ་མཐོང་གི་འདུག་ལགས་སོ། ཨ་ནི་དེ་ནས་སྐུ་ངོ་དབང་ཕྱུག་ཚེ་རིང་ལགས། ད་ད་ལྟ་སྐུ་ངོ་བལ་ཡུལ་ནང་ལོ་མང་པོ་བཞུགས་པའི་ཉམས་མྱོང་དང་ད་ག་ནང་བཞིན་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་པའི་ཉམས་མྱོང་སོགས་ལ་གཟིགས་པ་ཡིན་ན། ད་རྒྱ་ནག་གཞུང་གི་ཤུགས་རྐྱེན་བལ་ཡུལ་ཐོག་ལ་མུ་མཐུད་ནས་ཆེ་རུ་ཕྱིན་པ་ཡིན་ན། བཙན་བྱོལ་བོད་མི་ཚོའི་གནས་སྟངས་བལ་ཡུལ་ནང་ལ་ཡ་ད་ག་འདྲས་ཆགས་རེད་དགོངས་གནང་གི་ཡོད་ན། ད་ད་ལྟའི་རྒྱ་མིའི་གནོན་ཤུགས་འདི་ཆེ་རུ་ཇེ་ཆེ་ག་ཚོད་རེད། ཆེ་རུ་ཆེ་རུ་འགྲོ་བསྡད་པ་ཅིག་འགྲོ་གི་ཡོད་ལ། ད་དུང་ཡིན་ན་ང་རང་ཚོའི་ད་བོད་ཀྱི་རྩ་དོན་གྱི་འཐབ་རྩོད་ཀྱི་ངོ་བོ་དེ་གི་ནུས་པ་དེ་མ་སོང་ཆེ་རུ་དང་ཅིག་རྣོ་རུ་འགྲོ་དུས་ཙང་ནས་རྒྱ་མིའི་ཐོག་ནས་གནོན་ཤུགས་སྤྲད་ཡ་དེ་ཤུགས་ཆེ་གི་འགྲོ་རྒྱུ་ཡོད་པ་དེ་གཏན་འཁེལ་ཡོད་རེད། བལ་ཡུལ་ལ་ཡིན་ན་ལས་བལ་ཡུལ་གཞུང་འདིའི་ཐོག་ལ་རྩ་བའི་བལ་ཡུལ་རང་ཁོ་རང་གི་དཔེར་ན་ད་ངས་དེ་གོང་ཞུས་ཞུས་པ་རེད། རྩ་བའི་བལ་ཡུལ་གྱི་ཆབ་སྲིད་ཀྱི་ངོས་འཛིན་བྱེད་སྟངས་འདི་རྒྱ་ནག་དང་བལ་ཡུལ་བར་དུ་ལ་གི་ཆབ་སྲིད་འདིའི་ཐོག་ལ་བོད་དོན་རྩ་བའི་ཐོག་རྩ་དོན་ཐོག་བལྟས་པ་ཡིན་ན། ད་གང་ལྟར་རྒྱ་ནག་གི་འདོད་པ་གང་འགྲུབ་བྱེད་ཡ་ཅིག་གིས་ཁོ་རང་ཚོས་དང་པོ་ནས་རྒྱ་མིའི་ཕྱོགས་གཏོགས་ཡ་ཅིག་དེ་གཏན་འབེབས་ཅིག་ཁོ་རང་ཚོས་ཡོད་ཡོད་ཅིག་རེད་ལ། དེའི་ཐོག་ལ་རྒྱ་མིས་གནོན་ཤུགས་ཆེན་པོ་ཞིག་སྤྲད་བྱས་ནས། ད་ང་ཚོའི་བོད་པའི་ག་ཟེར་རེད། ད་ལྟ་བལ་ཡུལ་ནང་ཡོད་པའི་ད་སྐྱབས་བཅོལ་བལ་ཡུལ་སྐྱབས་བཅོལ་གྱི་གནས་སྟངས་ལ་ཁྱད་མཚར་ཞེ་པོ་ཆགས་བསྡད་ཡོད་རེད། བོད་སྐྱབས་བཅོལ་བའི་ནང་ལས་སྐྱབས་བཅོལ་བ་རེད། སྐྱབས་བཅོལ་བ་ཁག་ཅིག་ལ་བལ་ཡུལ་གྱི་བོད་ཀྱི་གནས་སྡོད་ཆོག་པའི་ལག་འཁྱེར་ལོ་རེ་རེའི་ནང་ལ་ཡང་དུས་ཚོད་གསར་པ་ཞུ་དགོས་པ་ཅིག་ཡོད་མཁན་ཁག་ཅིག་དང་། ཁག་ཅིག་ལ་རྩ་བ་ནས་ག་གེ་མེད་པ་བྱས་བྱས་ནས་ཤོག་གུ་ཟེར་མཁན་སྣེ་གཅིག་བསྟན་ཡ་མེད་པ། དེ་ཡང་དེ་ཚོ་བོད་ནས་གསར་འབྱོར་ཕེབས་པའི་བོད་པ་ཡོད་པ་ག་ལ་གང་འཚམ་ཅིག་ཡོད་ཀྱི་རེད་དེ། གང་ཕ་གིར་འཚར་ལོངས་བྱས་པ་སྐྱེས་པའི་ཕ་མ་ལ་སྐྱབས་བཅོལ་ལག་འཁྱེར་ཡོད་མཁན། སྤུ་གུ་ལ་མེད་མཁན། སྤུ་གུའི་སྤུ་གུ་ལ་མེད་མཁན། ད་ད་ཆའི་དུས་ལ་ཡིན་ན་དེ་འདྲས་བྱས་ཏེ་ཁྱད་མཚར་ཞེ་པོ་ཅིག་གི་གནས་སྟངས་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ད་ནས་ངས་བལ་ཡུལ་ནང་ཡོད་པའི་བོད་པའི་ག་ཟེར་རེད། དཀའ་ངལ་འདི་ཞེ་པོ་ཅིག་ཆབ་སྲིད་ཐོག་ནས་གཅིག་པོ་མ་རེད། ཉིན་རེའི་འཚོ་བ་སྐྱེལ་ཕྱོགས་ཐོག་ནས་ཡིན་ནའི་རེད། སློབ་སྦྱོང་ཐོག་ལ་ཡིན་ནའི་རེད། གང་ཅིའི་ཐོག་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ལགས་སོ། ད་ལྟ་བལ་ཡུལ་གྱི་ནང་དུ་ཅིག་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་ཕྱིན་ནས། ད་བལ་ཡུལ་གྱི་ནང་དུ་སྡོད་པའི་བོད་མི་ཞིག་གི་འཚོ་བ་དེ་ལ་དཀའ་ངལ་ཡོང་གི་མ་རེད། མ་ཟད་ད་རུང་ཅིག་བོད་ནས་གསར་དུ་ད་རྒྱ་གར་ལ་བཙན་བྱོལ་དུ་ཡོང་མཁན་མང་པོ་ཞིག་ལ་ཡང་དཀའ་ངལ་འཕྲད་བཞིན་པ་དེ་ནི་ད་མངོན་གསལ་དོད་གནས་ཚུལ་ཡང་དང་དང་བྱུང་ཟིན་པ་རེད། ཡང་དེ་བཞིན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ད་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་ད་འདི་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་གྱི་ནང་དུ། འདི་རྒྱལ་ས་ཝ་ཤིང་ཏོན་གྱི་ནང་དུ་ཡོད་པའི་བལ་ཡུལ་གྱི་གཞུང་ཚབ་ཆེན་མོ་ལ་ད་ལམ་སང་བལ་ཡུལ་གྱི་ནང་དོན་དག་དེ་བྱུང་བའི་རྗེས་སུ་མཇལ་འཕྲད་གནང་བ་དང་། ཡང་བལ་ཡུལ་གྱི་གཞུང་ཚབ་ཀྱིས་ད་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ལ་དོན་དག་དེ་ལ་བརྟག་དཔྱད་ཞིབ་འཇུག་བྱ་རྒྱུ་ཞིག་ཡིན་ཞེས་ཁས་ལེན་གནང་ཡོད་པའི་ད་ཚན་པ་དུམ་བུ་ཞིག་ང་རང་ཚོ་ད་ལྟ་མཁན་ཚང་མ་ལ་ཞུ་འབུལ་གྱི་ཡིན། བལ་པོ་རྒྱལ་ཁབ་དེ་རང་ཚོ་ད་ཅིག་བོད་དང་། ཨ་ནི་བལ་པོ་ག་ས་དེ་མི་མང་དེ་ཚོ་ང་ཚོ་བོད་མི་རིགས་དང་ལོ་རྦད་དེ་ཅིག་སྟོང་ཕྲག་སྟོང་ཕྲག་མང་པོ་འབྲེལ་བ་ཡོད་དེ་ངེད་ཀྱི་ལུང་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངའི་སེམས་ནང་ལ་སེམས་འཚབ་དང་བློ་ཕམ་དེ་ དེང་སང་བལ་ཡུལ་རྒྱལ་ཁབ་དེ་ནི་རྒྱ་ནག་གཞུང་གི་ཆ་ཤས་ཆ་ཤས་ལྟ་བུ་ཞིག་བས་དེར་བཀའ་བཏང་ས་ཞིག་ཆགས་བསྡད་འདུག་བ། འོ་དེ་འདྲའི་ཐོག་ནས་ངས་གཞུང་ཚབ་ལ་ཞུས་པའི་དེ་ཞེ་དྲག་ང་ཚོ་ཚང་མ་སེམས་འཚབ་སྐྱེ་དགོས་པ་ཅིག་དང་། ཨ་ནི་ཨ་རི་གཙོས་པའི་གི་བལ་ཡུལ་གྱི་རྒྱལ་ཁབ་དང་ཐད་ཀར་གཞུང་འབྲེལ་ཡོད་པའི་གི་རྒྱལ་ཁབ་ཚོ་ཡིན་པ་ཡིན་ན་ཡང་ཏོག་ཙམ་ཐུགས་འཚབ་གནང་དགོས་པའི་གནས་ཚུལ་ཅིག་ཆགས་བཞག་ཟེར་བྱས། འོ་དེ་ད་རེས་ཁོ་གནས་ཚུལ་དུ་ཆགས་པ་ཡིན་ཙང་དེ་ངས་ཤུགས་ཆེན་པོ་བྱས་བྱས་ཞུས་པ་ཡིན། འདི་ཐོག་ལ་ཨ་རིའི་གཞུང་གི་ཐོག་ནས་ཡང་ཐུགས་སྣང་ཞེ་དྲག་ཆེན་པོ་གནང་ཤག་ཨ་ནི་གཉིས་ནས་ང་ཚོ་ད་ལྟ་དེ་བལ་ཡུལ་རང་ན་ཡོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ཨ་ནི་ང་ཚོ་བདེ་དོན་བཅས་པ་ཚང་མའི་ཐོག་ནས་ཡང་ཨ་རིའི་གཞུང་དང་དེ་མ་ཡིན་པའི་གཞུང་དེ་ཚོ་ལ་འབྲེལ་བ་ཡག་པོ་ཞིག་གནང་ཐུབ་ཤག་ང་ད་ལྟ་གཞུང་ཚབ་མཇལ་བའི་སྐབས་ལ་ཨ་ནི་ཁོ་རང་རང་ལ་བལ་ཡུལ་རང་ནས་ཚུར་གནས་ཚུལ་ཨ་ནི་ཅིག་ཕུལ་བ་དེ་ཚོ་ང་ཚོ་འགྲེལ་བཤད་གནང་སོང་། དེ་ང་ཞེ་དྲག་དགའ་པོ་བྱུང་། ངས་བཀའ་བློན་ཁྲི་པ་ལ་ཕར་གནས་ཚུལ་ཕུལ་བ་ཡིན། བྱས་ཙང་ང་ཚོ་ད་ལྟ་ས་གནས་ས་ཐོག་ཕྱག་ལས་གནང་མཁན་དེ་ཚོ་ཐོག་ནས་ཞིབ་ཚགས་པོ་རེ་གནང་ཐུབ་ཤག་ག་རེ་ཟེར་ན། ཨ་རིའི་གཞུང་གི་མི་སྣ་དེ་ཚོ་ཡིན་པ་ཡིན་ན་ད་ལྟའི་གནས་ཚུལ་དེ་གསལ་པོ་ཡག་པོ་ཅིག་མཁྱེན་ཐུབ་པ་བྱུང་ཤག་ཟེར་བྱས། འོ་དེ་འདུག་ཞུ་བ་བྱུང་སྟེ། བདུན་ཕྲག་བཞི་ཙམ་སྔོན་ལ་ཡང་ང་བལ་ཡུལ་ནང་བསྡད་མཁན་གྱི་ད་ངས་རྒྱལ་ཁབ་མིང་ཞུ་མེད། ཡང་གཞུང་གི་ལས་བྱེད་པ་གནད་འགག་ཆེན་པོ་ཞིག་ང་ལ་ལབ་བྱུང་། བལ་ཡུལ་གྱི་ས་ཁུལ་ཁ་ཤས་ནང་ལོགས་ལ་བལ་ཡུལ་གཞུང་ལས་རྒྱ་ནག་གཞུང་གི་ཨ་ནི་ནུས་པ་ཆེ་བ་འདུག་དེ་ངས་ད་རེས་གཞུང་ཚབ་ལ་ཞུས་པ་ཡིན། ཁོ་རང་དེ་མ་རེད་གསུངས་མི་འདུག་དེ་ཞེ་དྲག་དངོས་གནས་སེམས་འཚབ་སྐྱེ་དགོས་པ་ཅིག་རེད་བ། ད་དངོས་གནས་བཤད་པ་ཡིན་ན། བལ་ཡུལ་རྒྱལ་ཁབ་ནང་ལོགས་ལ་རེད་བ། བལ་ཡུལ་གཞུང་ལས་ལྷག་གི་ཨ་ནི་ས་ཁུལ་ལྷག་པར་དུ་ས་མཚམས་ཁག་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གི་ནུས་པ་དེ་ཡོད་པ་ཡིན་ན་ཞེ་དྲག་དེ་རེད་བ། བྱས་དེ་ནས་ད་བལ་ཡུལ་ད་ལྟ་བྱུང་བའི་གནས་ཚུལ་དེ་ཆ་བཞག་པ་ཡིན་ན། རྟག་པར་རྒྱ་མིས་དེ་བ་ལག་པ་ཆེ་རུ་དེ་ནི་རྒྱ་ནག་གཞུང་ལ་ཨ་ནི་ངོ་རྒོལ་དང་ཨ་ནི་ལྷག་པར་དུ་ཅིག་བོད་ཁ་བྲལ་བོད་རྒྱ་ནག་དང་ཁ་བྲལ་བཏང་ཡག་གི་ལས་འགུལ་བྱས་པ་ཡིན་ན་ད་བཤད་ཆོག་གི་མ་རེད་ཟེར་བྱས། ཨ་ནི་ད་ད་ལྟ་དེ་ང་ཚོ་དེ་བཀའ་བློན་ཁྲི་པའི་གི་ཨ་ནི་ག་ས་དེ་ད་སྔོན་འགྲོ་འོས་འདེམས་དང་ད་ག་ནང་བཞིན་དུས་དེ་ཨ་ནི་རྒྱ་ནག་གི་རྒྱལ་ཁབ་གནོད་པའི་ལས་ཀ་རྩ་བ་རང་ནས་མ་རེད་བ། ད་ལག་པ་ཆེ་ཡ་རུ་དེ་ཁོ་རང་ཚོ་ག་རེ་བྱེད་ཡོད་པ་ཡིན་ན། བྱེད་ཆོག་ད་དེ་རེད། ང་ཚོ་གནས་ཚུལ་ད་རེས་འདུག་ཟེར་བྱས་ཤུགས་ཆེན་པོ་འདུག་ཞུ་བཞག་ཡོད། ད་བསོད་ནམས་ཤར་པ་ལགས། ད་རྒྱ་རི་རིན་པོ་ཆེ་གོང་ལ་ཡང་གསུངས་སོང་། ད་བལ་ཡུལ་ནང་ལོགས་ཀྱི་གནད་ཡོད་མི་སྣ་ཚོས་ཡིན་ནའི་དེང་སང་ད་བལ་ཡུལ་གྱི་ས་ཆ་ཁ་ཤས་ལ་ཡ་རྦད་དེ་རྒྱ་ནག་གཞུང་གི་དབང་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཆགས་བཞག་གསུང་མཁན་འདུག་གསུང་གི་འདུག་དེ་མ་ཟད་ད་རྒྱ་ནག་གཞུང་གི་བྱེད་ཕྱོགས་མང་པོ་ཅིག་ལ་རྒྱ་གར་དང་ས་མཚམས་འཁེལ་སའི་ས་ཁུལ་ནང་ལོགས་ལ་ཡིན་ནའི་ཚུར་འཛུལ་བ་དང་། རྒྱ་ནག་གི་ས་ཆ་ཡིན་ཟེར་ཡ་ཡི་གེ་ཆེན་པོ་བྲིས་པ་སོགས་ད་ས་མཚམས་ཐོག་ལ་རྒྱ་ནག་གི་ཤུགས་རྐྱེན་དེ་ཆེ་རུ་ཆེ་རུ་འགྲོ་ཡ་གནས་ཚུལ་མང་པོ་ཅིག་ཡོང་གི་འདུག་ད་བོད་རིགས་ཀྱི་རིགས་རྒྱུད་ཡིན་པའི་གི་ཧི་མ་ལ་ཡ་རི་རྒྱུད་ཁུལ་གྱི་ད་མི་མང་མང་པོ་ཞིག་ལ་འདི་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་མི་མང་ཚོས་ད་ལྟ་འདུག་སེ་ལྟ་བསྡད་དུས་འདི་ག་ཙམ་ཅིག་གི་དོ་སྣང་དང་དེ་འདྲ་མེད་པའི་བཟོ་འདྲ་ཞིག་འདུག་བསོད་ནམས་ཤར་པ་ལགས་ངོས་ནས་ག་རེ་དགོངས་གནང་འདུག་ད་མི་མང་ཚོས་འདིའི་ཐད་ལ་ཡ་ཏོག་ཙམ་ཅིག་དོ་སྣང་དང་སེམས་ཁྲལ་ཆེ་ཙམ་ཅིག་མ་བྱས་པ་ཡིན་ན་གནས་སྟངས་ག་འདྲ་ཅིག་ལ་འགྱུར་སྲིད་ཀྱི་རེད་དགོངས་གནང་གི་ཡོད་ན། ད་ད་ལྟ་འདི་ས་མཚམས་ག་པར་ཡིན་ནའི་ཅིག་ག་ད་ང་ཚོ་བོད་ཀྱི་ས་མཚམས་ཡོད་ས་དེ་ལ་ཡ་བལ་ཡུལ་མི་བལ་ཡུལ་ཕྱོགས་ལ་བསྡད་མཁན་ཚོ་བཞུགས་མཁན་ཚོ་ཚང་མ་ཚོ་ང་ཚོ་བོད་རིགས་རྐྱང་རྐྱང་རེད་ཅིག་རེད། ད་ཁོ་རང་ཚོ་རང་གི་ཅིག་ག་རེ་ཞུ་དགོས་རེད། ཅིག་སེམས་ཁྲལ་དང་ཨེ་འདྲ་ཡོང་ཡ་དེ་ལ་ཡ་ད་ཁ་ཐུག་ཁོ་རང་ཚོ་ལ་ཡ་ཁོ་རང་ཚོ་ནམ་རྒྱུན་ཉི་མ་རེ་རེ་བཞིན་གྱི་ཟ་ཡ་བཏུང་ཡ་ལ་ཡ་ཅིག་དཀའ་ངལ་མེད་པ་བར་དུ་ཕལ་ཆེར་ཁོང་ཚོ་ལ་ཡ་ཅིག་གའི་སེམས་པ་ནང་མེད་མཁན་འདྲ་བོ་ཅིག་ཅིག་ག་རེ་ཟེར་ལུང་པ་འདི་ད་སྔོན་མ་ནས་ཁོ་རང་ཅིག་ས་མཚམས་ར་ཅིག་ཡོད་ནས་གའི་ཨ་ནི་ཁོ་རང་ཚོ་ད་བོད་ལ་ཡ་ཅིག་ག་རེ་ཟེར་ཅིག་ཚོང་འབྲེལ་དང་ཨེ་འདྲ་ཅིག་ཡོད་པ་རེད་ཅིག་རྟག་པར་ཅིག་ཡར་མར་འགྲོ་ཡ་རེད་ཅིག་ཡོད་པ་སོང་ཙང་དེ་ལས་དམིགས་བསལ་གྱི་ཁྱད་པར་མེད་པ་རེད་ཅིག་དཔེར་ན་ད་རྒྱ་རི་རིན་པོ་ཆེས་གསུངས་པ་དེ་དཔེ་མ་སྲིད་བདེན་པ་རེད། དཔེར་ན་ང་རང་ཚོ་བོད་དང་བལ་ཡུལ་དེ་ལ་ཡ་རྒྱལ་རབས་ར་ཅིག་འགྲོ་བ་ཡིན་ན་ད་དཔེར་ན་ད་ལོ་སྟོང་ཕྲག་མང་པོ་ཅིག་གི་ཡ་ཅིག་འབྲེལ་བ་རེ་ཅིག་ཡོད་རེད། ཡིན་ནའི་གི་དེ་རིང་ཁ་སང་ཅིག་སླེབས་དུས་ཙམ་པ་ག་རེ་ཆགས་ཀྱི་འདུག་ཟེར་ན། ཅིག་ལམ་སང་རྒྱལ་རབས་འདི་ཡ་སྔོན་མ་གི་གནས་ཚུལ་འདི་བརྗེད་འགྲོ་ཡ་བྱས། ཨ་ནི་དེང་སང་གི་དེང་དུས་ཡ་ག་རེ་ཡར་མར་ཕན་ཐོགས་འདུག་མི་ཟེར་མཁན་འདི་ཨེ་འདྲ་ཞིག་རེད་འདུག་ལམ་སང་ཁོ་རང་སྔོན་མ་གི་ཅིག་སྐད་ཆ་བརྗེད་བྱས་དེང་སང་ག་རེ་འདུག་ཕན་ཐོགས་ག་རེ་འདུག་དེ་ཕར་ཚུར། དེ་མཐོང་དུས་ཙམ་པ་ཡ་ངེད་ཀྱི་ཞུ་ཡ་ལ་ཡ་ང་རང་གི་བསམ་ཚུལ་ལོ་ཅིག་ག་རེ་ཡོད་ཟེར་ན། དཔེར་ན་ང་ཚོ་ཅིག་ང་རང་ལ་ཅིག་ག་རེ་ཟེར་བ་རེད། ད་བོད་པ་ཡིན་པའི་ཅིག་ཆ། ང་རང་ཨ་མ་ལགས་བོད་པ་ཡིན་པ་སོང་ཙང་ཨ་ནི་ཡང་ངའི་པཱ་ལགས་དེ་ཤར་པ་ཡིན་པ་ཅིག་བྱས། ཨ་ནི་ང་བལ་ཡུལ་ལ་སྐྱེས་བྱས་བལ་ཡུལ་ལ་འཚར་ལོངས་བྱས་པ་ཡིན་པ་ཙང་ང་ནི་ཡང་ནེ་པ་ལི་མི་ག་ཡིན་པ་ཆགས་བྱས། གཉིས་ཆ་རུ་ཅིག་ཆགས་དུས་ཙམ་པ་ཡ་ཅིག་གནས་ཚུལ་གཉིས་ཆ་རུ་ཅིག་ཏོག་ཙམ་ཧ་གོ་མཁན་འདྲ་བོ་ཅིག་ཆགས་འགྲོ་གི་འདུག་ང་རང་གི་བསམ་ཚུལ་ལ་ཡ་ག་རེ་འདུག་ཟེར་ན་ཡང་མཚམས་མཚམས་ཅིག་དེང་སང་གི་གནས་ཚུལ་རུ་ཅིག་སྐད་ཆ་རུ་ཅིག་བྱུང་བ་ཡིན་ན། ང་ཚོ་བོད་པའི་གི་ཨ་ནི་ག་བར་ཅིག་གནང་དུས་ཙམ་པ་ང་ཚོ་ བོད་རིགས་ཧི་མ་ལ་ཡན་རི་རྒྱུད་མི་ལ་ཡ་དངོས་གནས་ཁོ་རང་ཅིག་མཉམ་དུ་རེ་ཅིག་མཉམ་རུབ་རེ་ཅིག་གནང་གི་ཡོད་ན་བསམ་གི་འདུག་རོ། དཔེར་ན་ང་ཚོ་ནིའུ་ཡོག་འདྲ་བོ་བྱས་ན་འདི་ནས་དཔེ་མི་སྲིད་ཡག་པོ་གནང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ག་དུས་དེ་ཆིབས་བསྒྱུར་གནང་བ་ཡིན་ན་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གང་དེ་ནས་དེ་ལ་ཡ་ང་ཚོ་སྐུ་ངོ་དོན་གཅོད་བློ་བཟང་སྙན་གྲགས་ལགས་ལ་ཡ་བཀའ་གནང་བྱས་ང་ཚོ་ཧི་མ་ལ་ཡན་རི་རྒྱུད་བོད་རིགས་མི་དང་ཁྱོན་ནས་འབྲེལ་བ་ཡག་པོ་བྱས་ཤོག་གནང་ཤོག་ཅེས་གསུངས་བྱས། ཨ་ནི་སྐུ་ངོ་ལགས་ཀྱིས་དཔེར་ན་ལོ་གཉིས་སྔོན་ལ་རེད། སྐྱབས་མགོན་རིན་པོ་ཆེ་དང་མཇལ་ཁ་བྱས་བྱས་ང་ཚོ་བོད་རིགས་མི་ཚང་མ་ལ་འདུག་སེ་སྐོང་བ་བྱས། དེ་ཆོས་ཆོས་མ་ཡིན་པའི་ཁ་སང་སྤྱི་ཟླ་9་པ་ལ་ཡ་ཨ་ནི་ཡང་ཚོགས་འདུ་རེ་ཅིག་སྐད་བཏང་གནང་བྱས་ཅིག་གསོལ་ཇ་རེ་ཅིག་ཕུལ་བྱས། དེ་མ་ཡིན་པའི་ཨ་ནི་ཡང་ད་ཟླ་བ་འདི་ལ་ཡ་ཧབ་ཏ་གཉིས་གཞུག་ལ་ཡ་ཨ་ནི་སོ་སྐྱ་རིན་པོ་ཆེ་གི་ཡ་དེ་གསུང་ཆོས་ལ་ཡ་ཚང་མ་ཧི་མ་ལ་ཡན་རི་རྒྱུད་དུ་བོད་པ་ཚང་མ་ཕེབས་ཤོག་འདུག་སེ་གནང་བྱུང་། ཨ་ནི་ཧི་མ་ལ་ཡན་རི་རྒྱུད་མི་དེ་ལ་ཨ་ནི་བོད་པའི་གི་ཕན་ཐོགས་ག་རེ་བྱུང་གི་འདུག་དཔེར་ན་ཆ་བལ་ཡུལ་འདྲ་བོ་ལ་ག་འདྲས་ཡོང་གི་ཡོད་མེད་ང་ཏན་ཏན་རང་ཞུ་ཡ་མེད། ཁ་སང་ང་བལ་ཡུལ་མ་བསྡད་ཞིག་ལོ་མང་པོ་རེ་ཕྱིན་སོང་། ཡིན་ནའི་གི་ང་ཚོ་བལ་ཡུལ་ལ་ནས་ག་དུས་ནས་ང་རང་གི་མཐོང་སྣང་བྱས་པ་ན་བླ་མ་རྩ་ཆེན་པོ་རེ་ཅིག་ཕེབས་དུས་ཙམ་པ་བོད་པ་ཨ་ཅང་ཅང་དེ་མ་ཡིན་པའི་ཨ་ནི་ཧི་མ་ལ་ཡན་རི་རྒྱུད་མི་རིགས་ཚང་མ་ལོ་ཕ་གིར་ཕྱིན་བྱས་མཇལ་ཁ་ར་ཅིག་འགྲོ་ཡ་རེད། ཡིན་ནའི་གི་བོད་པའི་གཞུང་གི་དང་ཅིག་གཞུང་ཚབ་ཀྱི་ག་རེ་ཅིག་གནང་དུས་ཙམ་པ་ཧ་ལམ་མ་གཏོགས་ཨ་ནི་བོད་པ་མ་གཏོགས་མེད་རྒྱུ་ཨ་ནི་མི་གཞན་པ་ཧ་མ་གོ་མཁན་འདྲ་བོ་ཆགས་འདུག་ད་འདི་མཉམ་རུབ་རེ་བྱས་བྱས་ཨ་ནི་ང་རང་ཚོ་གཅིག་པ་ཡིན་ད་ཟེར་ཕར་ཚུར་གཉིས་ཆ་གིས་བྱེད་ཐུབ་བྱས་ཨ་ནི་དེ་ལ་ཡ་ཨ་ནི་ག་རེ་ཕན་ཐོགས་ཡོང་གི་འདུག་འདུག་ཞེས་ཅིག་གནང་ན་ཅིག་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་བསམ་གི་འདུག་འདིའི་ཐབས་ལམ་ག་རེ་གཟིགས་ཀྱི་ཡོད་ན་བསོད་ནམས་ལགས་ཀྱིས་ཐབས་ཤེས་ར་ཅིག་ཐབས་ཤེས་ར་ཅིག་ད་ང་ཚོ་འདི་ད་ག་རེ་ཟེར་ཕན་ཚུན་གཉིས་ཆ་ཕན་ཐོགས་ཡ་ར་ཅིག་ག་རེ་འདུག་ར་བ། དེ་ལ་ཡ་ད་ང་ན་ག་རེ་ཟེར་ད་དཔེར་ན་བལ་ཡུལ་རང་བཞུགས་མཁན་ཚོ་འདི་ག་རེ་ཟེར་ན་ད་ག་རེ་ཡིན་ན་མིན་ན་ད་བོད་པ་ཕ་གིར་བཞུགས་བཙན་བྱོལ་ལ་ཡ་ཕ་གིར་ཕེབས་བྱས་བཙན་བྱོལ་ལ་བཞུགས་མཁན་ཚོ་ཧ་ལམ་མ་གཏོགས་ག་རེ་ཟེར་ད་ཅིག་འགྲུལ་པ་རུ་ཆགས་བསྡད་ར་བ། འགྲུལ་པ་རུ་ཆགས་དུས་ཙམ་པ་ཅིག་ག་རེ་ཟེར་ད་ང་ཚོ་ཤར་པ་རུ་ཅིག་ནས་ཅིག་ང་རང་དཔེར་ན་ཆུང་དུས་ནས་ཅིག་ཡར་འཚར་ལོངས་བྱེད་དུས་ཙམ་པ་ང་བོད་པ་མེད། ང་ནེ་པ་ལི་ཡིན་མ་གཏོགས་ཁྱོན་ནས་ཁོ་རང་བསམ་བློ་ཡིན་དེ་མེད། ད་གཞུག་ལ་ཡ་ཏོག་ཙམ་ཆེར་ཕྱིན་བྱས་ང་རང་གི་བསམ་བློ་བཏང་ཚེ་ཨོ་ང་ཚོ་གཅིག་པ་རེད་བ་ཟེར་ལན་ཅིག་ཧ་གོ་ཡ་དེ་གཞུག་གཞུག་མ་གཏོགས་ཅིག་ལོ་མང་པོ་གཞུག་ད་ལོ་20་25་དེ་ནས་ལེན་མ་གཏོགས་ཅིག་ཚོར་བ་ཅིག་ཡོང་གི་མི་འདུག་ད་དེ་འདྲས་ང་དེ་འདི་བོད་པའི་སློབ་གྲྭར་ཕྱིན་བྱས་ནི་བོད་སྐད་རེ་སྦྱངས་བྱས་བོད་ཡིག་རེ་ཏོག་ཙམ་སྦྱངས་བྱས་ང་བོད་པའི་གི་དེ་ཐོག་ལ་དོ་སྣང་ཡོང་ཡ་ཆགས་རེད། ང་འདྲ་བོ་ད་ཤར་པ་ཕ་ནས་ཕ་ཤར་པ་ཆུ་ཆུ་མ་པའི་ཧི་མ་ལ་རི་གི་མི་མང་པོ་ཅིག་ཁོ་རང་ཚོ་འཚར་ལོངས་བྱེད་སྟངས་ཁོ་རང་ནེ་པ་ལི་ཡིན་བོད་པ་མེད་ཟེར་ལབ་ནས་ཆགས་བསྡད་ཡོད་རེད་བ། བྱས་དང་རིག་གཞུང་དང་ཆོས་འདི་ཚང་མ་བོད་པའི་གི་བྱེད་ཀྱི་ཡོད་རེད། ད་བོད་པའི་རང་བོད་པའི་ག་ནི་གནང་ཡ་འདི་ང་རང་ཚོའི་གི་འདུག་ནང་ལ་ཡ་བྱེད་ཀྱི་ཡོད་རེད། ཡིན་ནའི་གི་ད་འཚར་ལོངས་བྱེད་སྟངས་འདི་བལ་ཡུལ་ཡིན་པ་སོང་ཙང་ཡང་ག་རེ་ཟེར་བ་ད་བལ་ཡུལ་གི་མི་རང་ཡིན་འདྲ་བོ་ཧ་ལམ་མ་གཏོགས་ཡ་ཁོང་ཚོ་ལོ་གསར་ལ་དཔེར་ན་ང་ཚོ་བོད་པའི་ལོ་གསར་བཏང་གི་ཡོད་རེད་དེ། ལོ་གསར་ལ་ཧ་ལམ་མ་གཏོགས་ར་ལུག་བསད་འགྲོ་བསད་འགྲོ་བྱས་པ་རེད། ཁ་ཤས་བསད་མཁན་བྱུང་བ་རེད། ད་འདི་ཁོ་ག་རེ་ཟེར་ན་བལ་ཡུལ་རང་གི་བྱེད་སྟངས་རོ་ཅིག་ད་ཧིན་དུ་གི་བྱེད་སྟངས་རོ་ཅིག་ཁོ་རང་ཚོ་སྦྱངས་བྱས། ལོ་གསར་ལ་ཡ་སྐྱིད་པོ་བཏང་གི་ཡོད་རེད། སྐྱིད་པོ་བཏང་ལ་ཤ་ཟ་གི་ཡོད་རེད། ཤ་ཟ་བ་ལ་ཡ་ཅིག་དམར་མཆོད་ཅིག་བྱེད་ཀྱི་ཡོད་རེད་འདྲ་བོ་ཅིག་འདི་འདྲ་ཆགས་བྱས། དེ་ཧ་གོ་བ་དོན་དག་ལ་ཡ་ང་ཚོ་ཆོས་གཅིག་པུ་ཅིག་མ་ཤོད་བྱས་ཨ་ནི་ཆོས་མཉམ་དུ་མཉམ་དུ་ལ་ཡ་ཨ་ནི་ཅིག་ནམ་རྒྱུན་གྱི་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ཡིན་ན་རེད། འདི་ནང་བཞིན་ཨ་ནི་གཞན་པ་མཛད་སྒོ་གཞན་པ་འདི་འདྲ་ལ་ཡིན་ན་རེད། ཅིག་ཡར་མར་ཡ་འབྲེལ་བ་གནང་བྱས་ཨ་ནི་བལ་ཡུལ་གྱི་ད་ཧི་མ་ལ་ཡ་རི་རྒྱུད་མི་དེ་ཚོ་ལ་ཡ་ཅིག་མཉམ་དུ་རེ་ཅིག་མཐུན་ལམ་རེ་ཅིག་གནང་བ་ཡིན་ན། གནང་གི་ཡོད་ཀྱི་རེད། ད་ཡང་ང་དཔེར་ན་ཏན་ཏན་རེ་ཅིག་ཞུ་ཐུབ་ཡ་མེད་ནས་ང་རང་འཚར་ལོངས་བྱེད་དུས་ཙམ་པ་ངས་ཞེ་དྲག་འདི་འདྲའི་མཐོང་མ་བྱུང་། ལགས་སོ། ལགས་སོ།